མཛའ་ཞིང་བརྩེ་བའི་བྱང་གི་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ་མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་སྣང་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་གཉིས་པ། སྤུན་ཟླ་དྲུག། དེ་ནས་རོ་དངོས་གྲུབ་ཅན་གྱིས་སྒྲུང་སྨྲས་པ། དང་པོ་ས་ཆ་ཞིག་ན་རྔོན་པའི་བུ་གཅིག། ལྷ་རྗེའི་བུ་གཅིག། རི་མོ་མཁན་གྱི་བུ་གཅིག། རྩིས་མཁན་གྱི་བུ་གཅིག། ཤིང་བཟོའི་བུ་གཅིག། མགར་རའི་བུ་གཅིག་བཅས་བུ་གཞོན་ནུ་དྲུག་གིས་སྤུན་དྲུག། བུ་དྲུག་པོ་རེ་རེས་རང་རང་གི་ཕའི་རྗེས་སུ་འབྲངས་ནས་རང་བྲིས་ཀྱི་ལག་རྩལ་བསླབས་ཏེ། རྒོད་ཕྲུག་ལ་གཤོག་རྩལ་རྒྱས་པ་དང་ངང་ཕྲུག་ལ་སྐྱ་རྩལ་རྫོགས་པ་བཞིན་གྱུར་ནས། སྤུན་ཟླ་དྲུག་གིས་རང་ཡུལ་དུ་རང་རང་གི་ལས་ལ་བརྩོན་པ་བྱས་ཤིང་རྒྱུན་པར་ལྷན་ཅིག་དགའ་རྩེ་བྱས། ཉིན་གཅིག་ཁོ་ཚོས་གྲོས་བྱས་ཏེ། འཇིག་རྟེན་གཏམ་དཔེ་ལ། ཁྱུང་དར་མའི་ལོ་ལ་གནམ་འཕང་གཅོད། གནམ་ཁ་བྱང་ཆེ་རུང་ཡ་མི་ང་། བུ་དར་མའི་ལོ་ལ་འཇིག་རྟེན་འགྲིམ། ས་ཁ་བྱང་ཆེ་རུང་ཡ་མི་ང་ཟེར་བ་ལྟར་ཡིན་པས། འཇིག་རྟེན་རྒྱལ་ཁམས་རིག་པས་བསྐོར་ནས་མིག་རྒྱ་བསྐྱེད་པར་གྲོས་བྱས་པའི་ཁ་འཆམ། ན་གཞོན་དྲུག་པོ་ཚང་མ་བློ་རིག་རྒོད་ལ་སྙིང་སྟོབས་ཆེ་བ་ཤ་སྟག་ཡིན་ཞིང་། ཁ་ཐོག་གི་ཚིག་དོན་ཐོག་ཏུ་འཇོག་ཐུབ་པ་ཡིན་པས། ཁོ་དྲུག་ཡུལ་ནས་ཐོན་ཏེ་ཕྱི་རོལ་དུ་འཇིག་རྟེན་ལ་ལྟད་མོར་སོང་། སྤུན་ཟླ་དྲུག་པོས་རང་རང་གི་ཡོན་ཏན་ལ་བརྟེན་ནས་ཟས་གོས་གནས་མལ་ལ་དཀའ་བ་མེད་པར་ཁོ་ཚོ་དགའ་ཞིང་རྩེ་ནས་རྒྱལ་ཁམས་རིག་པས་བསྐོར་ཏེ། སྔར་མཐོང་མ་མྱོང་བའི་ལྟད་མོ་མང་བོ་རིག། མིག་རྒྱ་བསྐྱེད་པས་བློ་རྒྱ་ལྷག་པར་ཇེ་ཆེར་སོང་། ཉིན་ཞིག་ཁོ་ཚོ་ལམ་གྱི་འདུས་མདོ་གཅིག་ལ་སླེབས་པ་དང་། གྲོས་བྱེད་རྒྱུར། ད་བར་དུ་ང་ཚོ་ལྷན་གཅིག་ལ་སོང་ནས་ལྟད་མོ་མང་བོ་མཐོང་། ད་ང་ཚོ་སོ་སོར་བཀར་ནས་མི་རེ་ལུང་བ་རེ་ལ་འགྲོ། ལོ་གསུམ་འགོར་ནས་ས་འདིར་འདུས་ཏེ། རང་གི་མཐོང་ཐོས་ཤེས་གསུམ་ཁ་ཁོག་པས་མ་གསང་བློ་རྒྱུ་མས་མ་བསྐུམ་པར་བཤད་ཟེར་ནས། མི་དྲུག་པོས་བླ་ཤིང་རེ་བཙུགས། ལོ་གསུམ་འགོར་ནས་འདིར་འདུས་ཚེ། སུའི་བླ་ཤིང་སྐམ་པ་དང་སུ་མ་ཡོང་ན། ཚང་མས་དེ་འཚོལ་དགོས་ཞེས་འདུན་མ་བྱས་ནས། ཕན་ཚུན་ལ་གུས་གུས་དུང་དུང་དང་བཅས་སོ་སོར་གྱེས་སོང་། རྔོན་པའི་བུ་དེ་ནི་སྙིང་སྟོབས་ཆེ་ཞིང་བློ་རིག་བཀྲ་བ་ཞིག་ཡིན་པས། རི་ལུང་མང་བོ་བརྒལ་ནས་སོང་སྟེ། མཐར་ནགས་ཚལ་ལྗོན་ཤིང་མང་བའི་ལུང་བ་ཞིག་ལ་སླེབས་ནས་བལྟས་པ་ན། ནགས་འདབས་དེར་མི་ཁྱིམ་ཞིག་ཡོད་པ་མཐོང་། རྔོན་པའི་བུ་དེས་ནགས་ཁྱིམ་མཐོང་བ་ཙམ་གྱིས་རང་ཡུལ་སླེབས་པ་ལྟར་དགའ། ཁོའི་སེམས་ལ། ས་འདིར་རང་གི་མཐུ་རྩལ་དེ་འབྱིན་པའི་དུས་ལ་བབ། དོ་ནུབ་མི་ཚང་ཕར་གི་ལ་སོང་ནས་གནས་ཚང་གཡོར་སྙམ་ནས་མི་ཁྱིམ་དེ་ལ་སོང་། ཁྱིམ་དེར་ཨ་མྱེས་རྒད་པོ་གཅིག་དང་ཨ་ཞེ་རྒན་མོ་གཅིག་འདུག་པ་ལ། ཁོ་རྒན་རྒོན་གཉིས་ལ་བུ་མོ་གཞོན་ནུ་མ་གཅིག་ཡོད། ཁོ་མ་སྨད་གསུམ་གྱིས་རྩྭ་སྨན་དང་ཤིང་སྨན་འཐུས་ཤིང་། བུད་ཤིང་བཅད་ནས་འཚོ་བཞིན་ཡོད་པས། འཚོ་བ་དཀའ་ཐུབ་ལ་བརྟེན་འདུག་པ་རེད། ཁོ་མ་སྨད་ཀྱིས་བུ་གཞོན་ནུ་ཞིག་དེར་ཡོང་བ་མཐོང་སྟེ་ཤིན་ཏུ་དགའ་ནས། བུ་ཁྱོད་གང་ནས་ཡོང་། གང་ལ་འགྲོ་ཞེས་བྱ་བ་ལ་སོགས་པའི་གཏམ་མང་བོ་དྲིས་ཤིང་ནང་ལ་བསུས། རྔོན་པའི་བུ་དེས་ཀྱང་ལོ་རྒྱུས་རྣམས་ཞིབ་པར་བཤད་དེ་དེར་བསྡད། རྔོན་པའི་བུ་དེ་ནི་གཟུགས་མཛེས་ཤིང་བློ་གསལ་བ། གཞུང་དྲང་ཞིང་ལས་ཀར་བརྩོན་པ་ཞིག་ཡིན་པས། ཉིན་རེ་བཞིན་རི་ལ་སོང་ནས་རི་དྭགས་བརྔོན་ཏེ། ཤ་པགས་མང་བོ་ཁྱེར་ནས་ཡོང་བས། ཁོ་ཚོའི་ལོངས་སྤྱོད་ཀྱང་ཇེ་བཟང་ལ་སོང་། བུ་མོ་གཞོན་ནུ་མ་དེ་ནི། གཟུགས་སྐྱེ་འབྲས་ལང་ཚོ་བཟང་བ་ལྟ་བས་ཆོག་མི་ཤེས་པ་ཞིག་ཡོད་དེ། ནགས་གསེབ་ན་བུད་ཤིང་འཐུ་སྐབས་གླུ་གཞས་འཐེན་ན་གནམ་གྱི་བྱ་ཡང་འདུས་ནས་ཉན་པ་དང་། ཆུ་གཙང་བོའི་འགྲམ་ནས་ཁྲུས་བྱེད་དུས་ཉ་གསེར་མིག་གིས་ཀྱང་ཁོ་མོའི་ལང་ཚོར་ལྟ་བས། རྒན་རྒོན་གཉིས་ཀྱིས་ཁོ་མོ་ལ་དཔྲལ་བའི་མིག་དང་ཁོང་གི་སྙིང་བཞིན་གཅེས་པ་རེད། རྔོན་པའི་བུ་དེས་བུ་མོ་དེ་ལ་ཤ་ཚ་ཞིང་། བུ་མོས་ཀྱང་རྔོན་པའི་བུ་ལ་རྩིས་ཆེ་བས། དེ་ལྟར་ཡུན་རིང་ལ་འགྲོགས་པས་དེ་གཉིས་ཕན་ཚུན་བྱམས་ཤིང་འབྲལ་ལྷག་མེད་པར་སོང་། དེ་ནི་རྒན་རྒོན་གཉིས་ཀྱི་བསམ་ཐོག་ལ་རྟ་རྒྱུག་པ་ཡིན་པས། དེ་གཉིས་མ་བསྒྲིགས་རང་འགྲིག་གི་གཏན་གྲོགས་བྱས་པ་རེད། དེ་ནས་བཟུང་བུ་མོ་གཞོན་ནུ་མ་དེ་ཡང་ཁྱིམ་གྱི་ཆུང་མ་ཡིན་པས། ཆུ་ཁར་སོང་ནས་ཁྲུས་བྱས་ཤིང་སྐྲ་བསླས། ཉིན་ཞིག་ཆུ་ཁར་ཁྲུས་བྱེད་དུས། སེམས་དམ་ལྷོད་ཀྱིས་འཚབ་ནས་སོར་གདུབ་རིན་ཆེན་ཕྲ་བཀོད་པ་ཞིག་ཡོད་པ་དེ་ཆུའི་ནང་ལ་ལྷུང་སོང་བས། བློས་མི་ཐོངས་རུང་ཆུ་གཏིང་ཟབ་པས་ལེན་ཐབས་མ་བྱུང་བས། ཆུས་ཁུར་ནས་ཇེ་རིང་ ཇེ་རིང་ལ་སོང་། ནམ་ཞིག་ཡུལ་དེ་ན་རྒྱལ་པོ་ཞིག་ཡོད་པ་དེའི་གཡོག་འཁོར་རྣམས་སོས་ཀའི་དུས་སུ་ཆུ་རྩེད་བྱེད་དུ་ཕྱིན་པས། སོ་གདུབ་རིན་ཆེན་སྣ་ཚོགས་ཀྱི་ཕྲ་བཀོད་པ་གཅིག་ཡོད་པ་ཁྱིས་ཁུར་ཡོང་བ་དེ་རྣམས་ཀྱིས་རྙེད་དེ་ཡ་མཚན་ནས་རྒྱལ་པོ་ལ་ཕུལ་བས། རྒྱལ་པོ་དེས་སོ་གདུབ་དེ་བཟོ་ལེགས་ཤིང་ཡིད་དུ་འོང་བ་ཞིག་ཡོད་པ་མཐོང་བས། འདི་ནི་བུད་མེད་ལྟ་བས་ཆོག་མི་ཤེས་པ་ཞིག་གི་རྒྱན་ཆ་ཡིན་ངེས་པས། བཀའ་བཙན་པོ་ནམ་མཁའི་ཐོག་འདྲ་བ་ཞིག་ཕབ་ནས་འགུག་དགོས་བསམ་སྟེ། དེ་མ་ཐག་བློན་པོ་རྣམས་བསྡུས་ནས། ཀྱེ་བློན་པོ་ཚོ། ཁྱོད་ཚོས་རྣ་བ་གཏད་ནས་ཉོན་ཅིག། དེ་རིང་སོ་གདུབ་ཅིག་རྙེད་ཡོད་པ་འདི་ནི་རྒྱའི་ནང་ནས་སྲ། རྒྱལ་གྱི་ནང་ནས་འདམ་ན་རྙེད་དཀའ་བ་ཞིག་རེད། འདི་འདོགས་པའི་བུད་མེད་མཛེས་མ་ཞིག་ཡོད་ངེས་པས། དེ་རིང་གི་ཉི་མ་དང་གཅིག། སང་ཉིན་གྱི་ཉི་མ་དང་གཉིས། གཞེས་ཀྱི་ལྷ་ཉི་དཀར་པོ་ཤར་ཚེ་བུད་མེད་མཛེས་མ་དེ་ཁྲིད་ཤོག། གལ་ཏེ་ཁྲིད་ཡོང་མ་ཐུབ་པར། ངས་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་གིས་མནན་ན། ང་རྒྱལ་པོ་ལ་སྙིང་རྗེ་མེད་མ་ཟེར་ཞེས་བཀའ་བབས། བློན་པོ་ཚོས་སྲོག་བདག་རྒྱལ་པོ་རིན་པོ་ཆེ། བུད་མེད་དེ་གཅིག་ན་མིང་མི་ཤེས། གཉིས་ན་ཡོད་སའི་གནས་མི་ཤེས་པས་གང་ལ་འཚོལ་དུ་འགྲོ་ལགས་ཞེས་ཞུས་ཚེ། རྒྱལ་པོ་དེ་ཤིན་ཏུ་ཁྲོས་ནས། ང་རྒྱལ་པོ་སྨེ་བ་གསུམ་གཅིག་ཡིན་པས། ངེས་པར་དོན་དེ་བསྒྲུབ་དགོས་ཟེར་ནས་སྐད་ཆེན་པོ་བརྒྱབ་བྱུང་། བློན་པོ་དེ་དག་ཤུགས་རིང་འབྱིན་བཞིན་སླར་ཡོང་ནས་ཐབས་བཀོད་བསམ་བློ་བཏང་། དེའི་ཚེ་ཁོ་ཚོའི་ནང་ན་ངན་ལ་བློ་རྒོད་པའི་བློན་པོ་ངན་པ་ཞིག་ཡོད་པ་དེས། འོ། ང་ལ་བློ་བཀོད་པ་ཡོད། སོ་གདུབ་འདི་ཆུ་བོའི་ནང་ནས་རྙེད་པ་ཡིན་པས། ཆུ་འགྲམ་དེ་ནས་ཡར་སོང་སྟེ་རིག་ཚད་ཚང་མ་ལ་དྲིས་ན་རྙེད་ངེས་ཡིན་ཞེས་བཤད་པ་ལྟར་བྱས་ཏེ། ལམ་ཁ་ཀུན་ཏུ་རིན་ཆེན་སོ་གདུབ་འདི་སུས་བོར་བ་ཡིན་ཞེས་འདྲི་གིན་སོང་བས། སོ་གདུབ་དེ་བུད་མེད་དེས་བོར་སོང་བ་ཤེས་པས། ངན་པ་དེ་མྱུར་དུ་རྒྱལ་པོའི་ཕོ་བྲང་ལ་ཡོང་ནས་རྒྱལ་པོ་ལ་ཞུས། ད་དུང་གཅིག་གི་མགོར་གཉིས་བཏགས། བརྒྱའི་མགོར་སྟོང་བཏགས་ནས་བུད་མེད་དེ་ཅི་འདྲ་མཛེས་པ་དང་ཅི་འདྲ་བཟང་བ་སོགས་བཤད་པས། རྒྱལ་པོ་དེ་འདོད་པ་མེ་ལྟར་འབར་ནས། དེ་མ་ཐག་མི་རྟ་མང་བོ་མངགས་ཤིང་། བློན་པོ་བཀྲ་མི་ཤིས་པ་དེ་སྣ་དྲངས་ནས་ལུང་བའི་ཕུག་གི་ནགས་འདབས་དེར་སླེབས་འཕྲལ། ཚིག་གསུམ་བཤད་དབང་དང་གོམ་གསུམ་སྤོ་དབང་མེད་པར་ན་གཞོན་བཟའ་མི་གཉིས་བྱིའུ་ཕྲུག་བཟུང་བ་ལྟར་རྒྱལ་པོའི་ཕོ་བྲང་དུ་ཁྲིད། རྒན་རྒོན་གཉིས་ཀྱིས་ནི་མི་རྟ་མང་བོས་རང་གི་བུ་མོ་དང་མག་པ་གཉིས་བཟུང་ནས་ཁྲིད་པ་མཐོང་སྟེ་ངུ་འབོད་བྱེད་པ་ལས་ཐབས་གཞན་མ་རྙེད། བློན་པོ་ཚོས་བུད་མེད་གཞོན་ནུ་མ་དེ་རྒྱལ་པོ་ལ་ཕུལ་བས། རྒྱལ་པོས་མཐོང་བ་ཙམ་གྱིས་བུད་མེད་འདི་ནི་ལྷའི་བུ་མོ་དང་འདྲ་ལ། བདག་གི་བཙུན་མོ་གཞན་རྣམས་ནི་འདིའི་དྲུང་ན་ཕག་དང་འདྲའོ་སྙམ་ནས། བུད་མེད་དེ་རང་གི་བཙུན་མོ་བྱེད་འདོད་ཀྱི་ངན་སེམས་མེ་ལྟར་འབར་བས། ཁོས་བུ་མོ་དེ་ལ་བསླུ་བྲིད་མང་བོ་བྱས་ཀྱང་། ཁོ་མོ་སྲོག་ལ་བབ་ཀྱང་བློ་མི་འགྱུར་བར་ང་ལ་ཁྱོ་བོ་ཡོད་པས་དང་པོ་འཕྲད་པ་གྲོགས་ཀྱི་མཆོག་ཡིན་ཟེར་བས། རྒྱལ་པོ་དེས་བསམ་ངན་ཡིད་ལ་ཤར། སྦྱོར་ངན་ལག་ཏུ་བསྟར་ནས། བུ་གཞོན་ནུ་དེ་བཙོན་ཁང་ནས་ཕྱིར་ཁྲིད་དེ། ཆུ་ཆེན་ཞིག་གི་འགྲམ་དུ་བསད་ནས་རོ་དོང་ནང་ལ་བཅུག། དོང་ཁ་རྡོ་ཕ་བོང་ཆེན་པོ་ཞིག་གིས་བཅད་ནས་བཞག། དོན་ངན་པ་དེ་བུད་མེད་དེ་ལ་ཤེས་སུ་མ་བཅུག་མོད། མི་གཞན་ཚང་མས་ཤེས་ནས། བཟའ་མི་དེ་གཉིས་ཀྱི་དོན་ལ་ཤུགས་རིང་བྱུང་། དེ་ལྟར་ཡིན་ན་ཡང་། གཅན་གཟན་སྟག་གིས་མི་ཤ་ཟ་བ་དང་། སྦྲང་དཀར་བསམ་པས་རྒྱལ་ཁམས་གསོ་བ་ཡིན་ཟེར་བའི་དཔེ་ལྟར་རེ་ཞིག་ཐབས་མ་བྱུང་། ད་དུང་བུད་མེད་གཞོན་ནུ་མ་དེས་རང་གི་ཁྱོ་བོ་ལ་རེ་བ་བྱས་ནས་ཉིན་མཚན་འདས་པ་རེད། ལོ་གསུམ་གྱི་རྗེས་སུ། སྤུན་ཟླ་དྲུག་པོའི་དུས་ཆད་སླེབས་པས། བུ་གཞོན་ནུ་གཞན་ལྔ་བོ་སྔར་ཆད་འཐེན་སའི་ས་དེར་འདུས་ནས། རང་རང་གི་མཐོང་ཐོས་ཤེས་གསུམ་གྱི་གཏམ་མང་བོ་གླེངས། རྔོན་པའི་བུ་གཅིག་པོ་ཡོང་རྒྱུ་མ་བྱུང་ཞིང་། ཁོས་བཙུགས་པའི་གླ་ཤིང་ཡང་སྐམ་འདུག་པས། ཁོ་ཚོས་བུ་དེ་ལ་རྐྱེན་ངན་ཞིག་བྱུང་སྙམ་དུ་བློ་མ་བདེ་བར། རྩིས་མཁན་གྱི་བུས་རྩིས་བྱས་པས། རྔོན་པའི་བུ་དེ་ས་ཆའི་དབྱིབས་འདི་འདྲ་བ་ཞིག་ན་དོང་ལ་བཅུག་ནས། ཕ་བོང་ཆེན་པོ་གཅིག་གིས་མནན་ནས་ཤི་འདུག་གོ་ཟེར་བ་ལྟར་བཙལ་ནས་རྙེད་མོད། ཕ་བོང་དེ་ལ་གཞན་ཐམས་ཅད་ཀྱིས་བྱ་ཐབས་མ་རྙེད་པར། མགར་བའི་བུས་ལྕགས་ཐོ་ཆེན་པོ་ཞིག་གིས་ཕ་བོང་དེ་ཁྲོལ་བཏང་ནས་རྔོན་པའི་བུ་དེ་ཕྱིར་བཏོན། དེ་ནས་ལྷ་རྗེ་གི་བུས་ཤག་སེལ་གྱི་སྨན་སྦྱར་ཏེ་ཁར་བླུགས་པས། རྔོན་པའི་བུ་དེ་སླར་སོས། ཁོས་རང་གི་སྤུན་ཟླ་རྣམས་མཐོང་ནས་སེམས་ཁོང་གི་སྡུག་བསྔལ་ཐམས་ཅད་ངུ་ངག་གིས་ཞིབ་པར་བཤད། སྤུན་ཟླ་གཞན་ལྔ་ཡང་སེམས་སྐྱོ་ནས་མཆི་མ་བྱུང་། དེ་ནས་ཚང་མས་རྔོན་པའི་བུའི་ཆུང་མ་ལྷ་མོ་འདྲ་བ་དེ་ཐབས་བྱས་ནས་རྒྱལ་པོའི་ལག་ནས་འཕྲོག་དགོས་ཞེས་གྲོས་བྱས། རྒྱལ་པོའི་ཕོ་བྲང་དེ་སྲུང་བ་བཙན་པོས་སྲུང་ཡོད་པས། རྒྱུན་པར་མངའ་འབངས་ཡིན་ཡང་ནང་ལ་མི་གཏོང་ན། ཁོ་ཚོ་ལྷག་པར་ནང་ལ་ཐར་དཀའ་བས། བསམ་བློ་སྣ་ཚོགས་གཏོང་བཞིན་ཡོད་སྐབས། ཤིང་བཟོའི་བུ་དེས་ཐབས་ཁྱད་པར་ཅན་ཞིག་རྙེད་དེ། ཤིང་གི་བྱ་ཁྱུང་འཕྲུལ་དང་ལྡན་པ་ཞིག་བཟོས། མགར་བའི་བུས་དེའི་ཁོག་ལ་ལྕགས་ཀྱི་འཁོར་ལོ་ཞིག་སྤྲད་པས། གཟེར་མགོ་མས་ནས་བརྡུངས་ན་ཡར་ལ་འགྲོ། གཡས་ནས་བརྡུངས་ན་མར་ལ་འགྲོ། ཐད་ལ་བརྡུངས་ན་ཐད་ཀར་འཕུར་བ་ཞིག་བཟོས། ལྷ་བཟོ་བས་དེ་ལ་ཚོན་རྩི་སྣ་ཚོགས་བསྐུས་ཏེ་ཤིན་ཏུ་བཀྲ་བར་བྱས་སོ། དེའི་ཁོག་ནང་ལ་རྔོན་པའི་བུ་བསྡད་ནས་འཁོར་ལོ་བསྐོར་ཞིང་བར་སྣང་ལ་ལྡིང་སྐོར་ཞིག་བརྒྱབ་ནས། རྒྱལ་པོའི་ཕོ་བྲང་གི་ཕྱོགས་ལ་འཕུར་སོང་། དེའི་ཚེ་རྒྱལ་པོ་ཚང་གཟའ་འཁོར་དང་བཅས་པ་ཕོ་བྲང་གི་ཡང་རྩེར་ཤ་མར་ཐུད་གསུམ་ཟ་ཞིང་ཆང་ཨ་རག་འཐུང་ནས་གླུ་ལེན་གར་རྩེ་བྱེད་བཞིན་ཡོད་ལ། འཕྲོག་ཡོང་བའི་བུད་མེད་གཞོན་ནུ་མ་དེ་ཁང་བ་ནག་པོ་ཞིག་གི་ནང་ལ་བཅུག་ནས་ཡིད་སྨོད་ཀྱིན་འདུག། རྔོན་པའི་བུས་ཤིང་གི་བྱ་ཁྱུང་རྫུ་འཕྲུལ་ཅན་དེ་ལྡིང་སྐོར་རྒྱག་བཞིན་མར་བལྟས་ཀྱང་། རང་གི་སྙིང་ཉེ་བའི་ཆུང་མ་དེ་རིག་རྒྱུ་མ་བྱུང་བས་གླུ་སྐད་ཅིག་ཐོས་བྱུང་སྟེ། རྫ་ཆ་ཡག་ནང་གི་ཤ་ཡི་མས། རང་དབང་གི་རྩི་ཐོག་ཉམས་ཟ་བྱེད། སྡུག་རང་དབང་མེད་པའི་བུད་མེད་ང་། སྡུག་ལན་ཆགས་ཟད་པ་ནམ་ཞིག་རེད། སྟོད་སྤང་དཀར་ཐང་གི་གཡང་དཀར་ལུག། ཆ་སྒྲིག་ནས་རྩྭ་འཇིམ་ཉམས་ཟ་བྱེད། སྡུག་རང་དབང་མེད་པའི་བུད་མེད་ང་། སྡུག་ལན་ཆགས་ཟད་པ་ནམ་ཞིག་རེད། མཚོ་སྔོན་མོའི་ནང་གི་བྱ་ངང་བ། ཆ་སྒྲིག་ནས་ཆུ་ལ་མཉམ་བྱ་བྱེད། སྡུག་རང་དབང་མེད་པའི་བུད་མེད་ང་། སྡུག་ལན་ཆགས་ཟད་པ་ནམ་ཞིག་རེད། རྔོན་པའི་བུས་གླུ་སྐད་དེ་ནི་རང་གི་ཆུང་མའི་གླུ་སྐད་ཡིན་པ་ངོས་ཟིན་ནས། ཤིང་གི་བྱ་ཁྱུང་འཕུར་ནས་གླུ་སྐད་ལྷང་ལྷང་གྲགས་པའི་ཁང་བའི་སྒེའུ་ཁུང་ཁར་སོང་ནས་གླུ་ལན་འདི་ལྟར་བླངས་སོ། ས་རུབ་ནས་མུན་པ་འཐིབས་ན་ཡང་། དགུང་ཉི་མ་ཤར་བའི་དུས་ཤིག་ཡོད། དགུང་ཉི་མ་ཤར་རི་རྩེ་ནས་ཤར། སྨུག་མུན་པ་མཐའ་ནས་རིང་སོང་ཡིན། ས་འཁྱག་ནས་ལྷགས་པ་ལྡང་ན་ཡང་། དབྱར་དྲོད་སྐོར་འཛོམས་པའི་དུས་ཤིག་ཡོད། རྩྭ་རྩི་ཤིང་ལོ་འདབ་རྒྱས་པ་ན། དགུན་ལྷགས་པ་གར་སོང་ཆ་མེད་ཡིན། ཁྱིམ་བཟའ་ཚང་སོ་སོར་འགར་ན་ཡང་། སླར་ལྷ་ངོ་མི་ངོ་ཐུག་དུས་ཡོད། ནང་སེམས་ཀྱི་འདང་བརྩེ་མ་ཉམས་ན། ཁྱིམ་བཟའ་ཚང་ལྷན་ཅིག་འཛོམས་དུས་ཡོད། བུད་མེད་གཞོན་ནུ་མ་དེས་གླུ་སྐད་ཆད་ཡོད་དེ་ཐོས་པས་སྒེའུ་ཁུང་ནས་ཕྱིར་བལྟས་དུས། ཤིང་གི་བྱ་ཁྱུང་ངོ་མཚར་ཅན་དེའི་ཁོག་ན་རང་གི་ཁྱོ་བོ་ཡོད་པ་མཐོང་བས། དགའ་ཞིང་ཧ་ལས་ཏེ། ཆུང་བ་གཅིག་གིས་རྔོན་པའི་བུའི་གམ་དུ་མཆོངས་ནས། གཉིས་ཀ་མཉམ་པོར་གླུ་དབྱངས་ལེན་བཞིན་ཤིང་གི་བྱ་ཁྱུང་རྫུ་འཕྲུལ་ཅན་དེ་ལ་ཁ་ལོ་བསྒྱུར་ནས་རང་གི་སྤུན་ཟླ་རྣམས་ཡོད་སར་འཕུར་སོང་། དེའི་ཚེ་བདེ་སྐྱིད་བཟང་བོས་བློ་མ་སྒྲིམ་པར། ཨ་ཙི། ངོ་མ་ཡག་པོ་རེད་ཅེས་ཟེར་བས། རོ་དངོས་གྲུབ་ཅན་གྱིས་བུ་ལེ་ཟི་གི་ཁ་ནས་གཏམ་ཤོར་རོ་ཟེར་ནས་ཕ་ལ་ཞེས་ཤོར་ནས་སླར་དུར་ཁྲོད་དུ་འཕུར་སོང་ངོ་།